རང་ལྗོངས་ཀྱི་ནོར་སྲིད་ཀྱི་མ་དངུལ་སྒོར་དུང་ཕྱུར་106་བཏང་ནས། དམངས་ཕན་དོན་དངུལ་34་ལག་བསྟར་ནན་པོ་བྱས་ཏེ། དམངས་འཚོའི་ཞིབ་ཐོ་ལས་ཡང་དག་པའི་སྲིད་དོན་ལས་རྗེས་ལྟ་བ་མངོན་པར་བྱས་པའི་སྐོར་དང་། ལོ་ལྔ་ཚན་15པའིའཆར་འགོད་ཀྱི་འགོ་ཚུགས་ལོར་ཉིང་ཁྲི་གྲོང་ཁྱེར་གྱི་གཙོ་གནད་འགྲིམ་འགྲུལ་ལས་གྲྭ་43ལ་མ་དངུལ་སྒོར་དུང་ཕྱུར་51ཁྲི་ཚོ་5600གཏོང་རྩིས་ཡོད་པའི་སྐོར། ལྷོ་ཁ་གྲོང་ཁྱེར་གྱིས་ཚན་རྩལ་ལ་བརྟེན་ནས་ལྷོ་རི་བྱང་རི་སྔོ་ལྗང་ལས་གྲྭ་ལག་བསྟར་བྱས་ཏེ། སྐྱེ་ཁམས་སླར་གསོ་དང་མང་ཚོགས་ཀྱི་ཡོང་འབབ་འཕར་ཐབས་བྱས་པའི་སྐོར། ཡན་ཅིན་ཧའེ་ཡིས་ལྗོངས་མི་དམངས་འཐུས་ཚོགས་རྒྱུན་ཨུ་ལྷན་ཁང་ཏང་ཙུའུ་ཡི་རིག་གཞུང་སློབ་སྦྱོང་ལྟེ་བའི་ཚོགས་ཆུང་གིས་ཕྱི་ལོ་2026ལོའི་རྒྱ་ཆེའི་སློབ་སྦྱོང་ཚོགས་འདུ་ཐེངས་གསུམ་པ་གཙོ་སྐྱོང་གནང་བའི་སྐོར་སོགས་ཡིན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། སྐུ་ཁམས་བཟང་། འདི་ག་ནི་བོད་སྐད་གསུང་སྐད་འཕྲིན་ལམ་ཡིན། ཁྱེད་ཀྱིས་ཁམས་སྐད་གསར་འགྱུར་གཟིགས་པར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་3པའི་ཚེས་1དང་ཕྱི་ཟླ་4པའི་ཚེས་18རེས་གཟའ་སྤེན་པ་རེད། གཤམ་ལ་ནང་དོན་ཞིབ་ཕྲ་རྣམས་གཟིགས་རོགས། ལོ་ལྔ་ཚན་གྱི་འཆར་གཞི་15པའི་འགོ་ཚུགས་ལོར། རང་ལྗོངས་ཀྱི་ནོར་སྲིད་མ་དངུལ་སྒོར་དུང་ཕྱུར་136བཀོད་སྒྲིག་བྱས་ཏེ། དམངས་ཕན་དོན་དངུལ་34གནད་འཕིགས་སྒྲུབ་རྒྱུར་སྐུལ་འདེད་ཧུར་ཐག་བཏང་ཡོད་ཅིང་། ཐབས་ཇུས་འདོན་པ་ནས་ལག་བསྟར་བྱེད་པའི་བར་དང་། འཆར་གཞི་བཟོ་བ་ནས་དོན་འཁྱོལ་བྱེད་པའི་བར། དམངས་འཚོ་ཡི་ས་མཐོ་ལས་ཡང་དག་པའི་སྲིད་དོན་ལས་རྗེས་ལྟ་བ་གང་ལེགས་མངོན་གྱི་ཡོད། ལོ་གསར་གོང་ལ་ཡང་ཤོ་སྦག་ཁ་ནང་ལོ་སྒོར་མོ་1000་1000་1000་བྱས་དེ་སླེབས་སོང་ངས། སླེབས་སོང་རྒན་ལགས། སླེབས་སོང་སླེབས་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་ག་མུ་མཐུད་འོང་དོ་ཨ་ཅག་རང་རོགས་པ་བྱེད་དགོས་ཡ་གར་དོ། རྒན་ལགས་ཏང་གི་བཀའ་དྲིན་འོག་ལ་ད་ལྟ་གང་འོག་ལ་གནང་ཐབས་མི་འདུག་ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་ཀྱི་གྲོང་མི་གཡང་འཛོམས་སྒྲོལ་མར་སྒོར་1000རག་པ་དེ་ནི། རང་ལྗོངས་ཀྱིས་ད་ལོ་དམངས་ཕན་དོན་དངུལ་34སྒྲུབ་པའི་ཁྲོད་ཀྱི་དཀའ་ངལ་ཡོད་པའི་མང་ཚོགས་ལ་ཐེངས་གཅིག་རང་ལ་སྤྲད་པའི་འཚོ་བའི་ཁ་གསབ་རོགས་དངུལ་དེ་ཡིན་པ་རེད། དེ་བས་དགའ་འོས་པ་ནི། སྲིད་ཇུས་བཏོན་པ་ནས་མ་དངུལ་མི་རེར་སྤྲད་པའི་བར་དུས་ཡུན་གཟའ་འཁོར་གཅིག་ཀྱང་འགོར་གྱི་མེད་པ་རེད། སྲིད་ཇུས་དོན་འཁྱོལ་གང་ལེགས་བྱས་པ་དེས་དམངས་ལ་ཞབས་འདེགས་ཧུར་ཐག་ཞུས་པས་མང་ཚོགས་ཀྱི་ཐོབ་སྣང་དོད་དུ་ཕྱིན་ཡོད། རང་སྐྱོང་ལྗོངས་ནོར་སྲིད་ཐིང་སྤྱི་ཚོགས་འགན་སྲུང་ཁྲུའུ་ཁྲུའུ་ཀྲང་གཞོན་པ་ཡང་ཧྲུའུ་ཡིས། ད་ལོ་དཔྱིད་གསར་དུས་ཆེན་དང་བོད་ཀྱི་ལོ་གསར་གོང་ང་ཚོས་དཀའ་ངལ་ཡོད་པའི་མང་ཚོགས་མི་རེ་ངོ་རེར་ཐེངས་གཅིག་རང་ལ་འཚོ་བའི་ཁ་གསབ་རོགས་དངུལ་སྒོར་1000སྤྲད་ནས། མང་ཚོགས་ཀྱི་འཕྲལ་མཁོ་དང་དཀའ་ངལ་སེམས་ཁྲལ་རེ་སྒུག་བཅས་ཀྱི་གནད་དོན་ཐག་གཅོད་བྱེད་རོགས་བྱས་ཡོད་ཅེས་གསུངས་པ་རེད། དམངས་འཚོའི་མ་དངུལ་གཏོང་སྤྲོད་བྱས་པ་དེ་མང་ཚོགས་ཕན་འདོགས་པའི་སྲིད་ཇུས་དོན་འཁྱོལ་བྱེད་པའི་འགག་རྩའི་ལྷུ་ཚིགས་ཤིག་རེད། མལ་གྲོ་གུང་དཀར་རྫོང་ནོར་སྲིད་ཅུས་ཀྱི་ལས་དོན་མི་སྣས་ནུས་ཤུགས་ཡོད་རྒུས་དམངས་འཚོའི་མ་དངུལ་གནད་འཕིགས་དང་གང་མགྱོགས་སྤྲོད་ཐུབ་ཆེད་འབད་བརྩོན་བྱེད་ཀྱི་ཡོད་པ་རེད། མལ་གྲོ་གུང་དཀར་རྫོང་ནོར་སྲིད་ཅུས་ཀྱི་ཏང་ཙུའུ་ཡི་ཁོངས་མི་ཅུས་ཀྲང་གཞོན་པ་རིན་ཆེན་ཆོས་སྒྲོན་གྱིས། དམངས་འཚོའི་མ་དངུལ་གཏོང་སྤྲོད་བགྲོད་ལམ་བཟོས་པ་དང་ཞིང་སྤྱོད་བརྒྱུད་རིམ་སྟབས་བདེ་རུ་གཏོང་བ། གཉེར་སྒྲུབ་དུས་ཡུན་ཐུང་དུ་བཏང་ནས་མ་དངུལ་རེ་འབྱོར་མ་ཐག་གཏོང་སྤྲོད་ཐུབ་པ་བྱས་ཡོད་ཅེས་གསུངས་པ་རེད། ལྗོངས་ཡོངས་ཀྱི་ནོར་སྲིད་ཁྱབ་ཁོངས་ཀྱིས་དམངས་འཚོ་གཙོ་ཆེར་འཛིན་པ་དང་དམངས་ལ་བདེ་སྐྱིད་སྐྲུན་པའི་བསམ་གཞི་མཐའ་འཁྱོངས་བྱས་ཏེ། དམ་པ་དོན་གཉེར་གྱི་སྤྱོད་བཟང་ཐོག་ནས་དམངས་ཕན་རྣམ་གྲངས་རེ་རེ་ཕན་འབྲས་ཆེ་རུ་འགྲོ་རྒྱུར་སྐུལ་འདེད་གཏོང་བ་དང་། སྤྱོད་ཚུལ་ལེགས་སུ་གཏོང་བའི་ལེ་ཚན་གསར་པ་བརྩམས་ཀྱི་ཡོད། རང་སྐྱོང་ལྗོངས་ནོར་སྲིད་ཐིང་གི་ཐིང་ཀྲང་གཞོན་པ་ལིའུ་ཡིས། དམངས་ཀྱི་ཆེད་དུ་བདེ་སྐྱིད་བསྐྲུན་རྒྱུ་ནི་སྲིད་དོན་ལས་རྗེས་ལྟ་བ་ཆེ་ཤོས་དེ་རེད། དམངས་འཚོའི་གཏོང་སྒོ་ཆེ་རུ་གཏོང་བ་དེ་སྲིད་གཞུང་གི་ལས་ཀའི་ལས་ཕྱོད་དང་ལས་ཀའི་སྤྱོད་ཚུལ་ལེགས་བཅོས་བྱེད་པ་ཙམ་མིན་པར། ཡང་དག་པའི་སྲིད་དོན་ལས་རྗེས་ལྟ་བ་བོད་དུ་ལག་བསྟར་བྱེད་པ་ཞིག་རེད་ཅེས་གསུངས་པ་རེད། མ་དངུལ་གཏོང་སྤྲོད་ཀྱི་བསྡོམས་གྲངས་རིམ་པས་འཕར་བས་དམངས་ཕན་དོན་དངུལ་ཁག་34ཡང་དོན་འཁྱོལ་བྱེད་པའི་མྱུར་ཚད་མགྱོགས་སུ་ཕྱིན་ཡོད། ནོར་སྲིད་འགན་སྲུང་གི་འཁོར་འབྲེལ་ཧྲིལ་པོར་ནུས་ཤུགས་བཏོན་ཏེ་དམངས་ཕན་བྱ་ཐབས་ཁག་ལག་བསྟར་དོན་འཁྱོལ་བྱེད་རྒྱུར་སྐུལ་འདེད་གཏོང་བཞིན་ཡོད་པ་རེད། ཡང་ཧྲུའུ་ཡིས། མིག་སྔར། ང་ཚོའི་ཁྲུའུ་ཡིས་མ་དངུལ་གཏོང་སྤྲོད་བྱེད་ཚད་90%ཟིན་པ་དང་དམངས་ཕན་དོན་དངུལ་ཁག་ལག་བསྟར་དོན་འཁྱོལ་བྱེད་རྒྱུར་སྐུལ་འདེད་གཏོང་བཞིན་ཡོད་ཅེས་གསུངས་པ་རེད། རང་སྐྱོང་ལྗོངས་ནོར་སྲིད་ཐིང་དངུལ་རྩའི་ཁྲུའུ་ཡི་ཁྲུའུ་ཀྲང་ལིའུ་ཞའོ་ཅེས། ཕྱི་ལོ་2026ལོར་ནོར་སྲིད་ཀྱིས་མ་དངུལ་སྒོར་དུང་ཕྱུར་136བཏང་སྟེ་དམངས་ཕན་དོན་དངུལ་34སྒྲུབ་རྒྱུ་ཡིན་པ་དང་། མིག་སྔར་མ་དངུལ་སྒོར་དུང་ཕྱུར་126དམངས་ཕན་དོན་དངུལ་10རུ་དོན་འཁྱོལ་བྱས་ཟིན་པའི་ནང་། གློག་སྲིད་འགན་ལེན་གསུམ་གྱི་འགྲོ་གྲོན་ཚད་གཞི་མཐོ་རུ་གཏོང་བ་དང་སྤྱི་པའི་འཕྲོད་བསྟེན་གྱི་ཁ་གསབ་ཚད་གཞི་མཐོ་རུ་གཏོང་བ་སོགས་ཚུད་ཡོད་ཅེས་གསུངས་པ་རེད། ལིའུ་ཡིས། ནོར་སྲིད་ཐིང་གིས་ལས་ཀ་དོན་འཁྱོལ་བྱེད་ཤུགས་དང་ལྟ་སྐུལ་མཛུབ་ཁྲིད་བྱེད་ཤུགས་ཆེ་རུ་བཏང་ནས། དམངས་ཕན་དོན་དངུལ་34ཚང་མ་དུས་ཐོག་ཏུ་ལེགས་སྒྲུབ་ཐུབ་རྒྱུར་འགན་ལེན་བྱས་ཏེ། ཡང་དག་པའི་སྲིད་དོན་ལས་རྗེས་ལྟ་བས་དམངས་འཚོ་ལེགས་བཅོས་བྱེད་རྒྱུར་སྣེ་ཁྲིད་བྱེད་པ་དང་། གངས་ལྗོངས་ས་མཐོའི་དཔལ་འབྱོར་དང་སྤྱི་ཚོགས་སྤུས་ཚད་མཐོ་བའི་གོང་འཕེལ་འགྲོ་རྒྱུར་སྐུལ་འདེད་གཏོང་རྒྱུ་ཡིན་ཞེས་གསུངས་པ་རེད། ད་ལོ་ནི་ལོ་ལྔ་ཚན་15པའི་འཆར་འགོད་ཀྱི་འགོ་ཚུགས་ལོ་ཡིན་པས། ཉིང་ཁྲི་གྲོང་ཁྱེར་གྱིས་གཙོ་གནད་འགྲིམ་འགྲུལ་ལས་གྲྭ་43དམ་འཛིན་བྱ་ཡུལ་དུ་བྱས་ཏེ། ལོ་འཁོར་མོར་མ་དངུལ་སྒོར་དུང་ཕྱུར་51དང་ཁྲི་ཚོ་5600བཏང་ནས། དཔལ་འབྱོར་འཕེལ་རྒྱས་གཏོང་རྒྱུ་དང་གྲོང་གསེབ་དར་རྒྱས་གཏོང་རྒྱུ། མང་ཚོགས་ཀྱི་ཡོང་འབབ་འཕར་རྒྱུ་བཅས་ལ་སྒུལ་ཤུགས་ཆེན་པོ་སྦྱིན་རྒྱུ་ཡིན་པ་རེད། ལྷ་ཉིང་ཐང་རི་གཞུང་ལམ་དང་ཉིང་ཁྲི་གྲོང་ཁྱེར་ཇོ་མོ་ཁུལ་གྱི་འདྲེས་མཚམས་སུ། རྒྱ་ལམ་421གི་ཉིང་ཁྲི་གྲོང་ཁྱེར་དྲ་ཡི་ནུབ་ངོས་ཀྱི་འབྲེལ་མཐུད་གཞི་གཟུགས་ལས་གྲྭ་ཚ་ཚ་འུར་འུར་ངང་སྐྲུན་བཞིན་ཡོད་པ་རེད། རྒྱ་ལམ་421གི་ཉིང་ཁྲི་གྲོང་ཁྱེར་དྲ་ཡི་ནུབ་ངོས་འབྲེལ་མཐུད་གཞི་གཟུགས་ལས་གྲྭའི་ལྷ་ཉིང་མྱུར་བགྲོད་གཞུང་ལམ་དང་ཇོ་མོ་ཁུལ་འབྲེལ་མཐུད་ལས་གྲྭའི་ལྟ་ཞིབ་དོ་དམ་པ་ཝང་ཧེ་ལུང་གིས། ད་བར་འགྲན་ལམ་གསུམ་གྱི་ལམ་གཞི་སྤྱིར་ན་གྲུབ་ཟིན་ཡོད། ང་ཚོས་ཟླ་དྲུག་པའི་ཟླ་མཇུག་ཏུ་རླངས་འཁོར་ཤར་གཏོང་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་པ་རེད། དེང་སྐབས་ཇོ་མོ་ཁུལ་གྱི་མང་ཚོགས་ལྷ་སར་སྐྱོད་སྐབས་སྤྱི་ལེ་15སྐོར་ན་གཞི་ནས་ལྷ་ཉི་མྱུར་བགྲོད་གཞུང་ལམ་ཐོག་སླེབས་ཀྱི་ཡོད་པས། ཉིང་ཁྲི་གྲོང་ཁྱེར་གྱིས་ན་ནིང་ཟླ་10པར་གཞི་འཛུགས་ལས་གྲྭ་ལག་ལེན་བསྟར་འགོ་ཚུགས་ཤིང་། བགྲོད་ལམ་གསར་སྐྲུན་དང་གཞི་འཛུགས་བརྒྱུད་འགྲོ་འོང་སྟབས་བདེ་རུ་གཏོང་བཞིན་ཡོད་པ་རེད། ཉིང་ཁྲི་གྲོང་ཁྱེར་འགྲིམ་འགྲུལ་སྐྱེལ་འདྲེན་ཅུས་རྣམ་གྲངས་འཛུགས་སྐྲུན་དོ་དམ་ལྟེ་གནས་དྲ་ཡིག་ཁུལ་གྱི་འགན་འཁུར་བ་ཀྲེན་ཧུང་པིན་གྱིས། རྣམ་གྲངས་དེ་ནི་ཉིང་ཁྲིའི་གཞི་ཁྱོན་སྔོན་ལ་བྱས་པའི་བྱ་ཐབས་ནུས་ལྡན་ཞིག་རེད། རྣམ་གྲངས་ལག་བསྟར་བྱས་པ་དེས་ཇོ་མོ་གཙང་འགྲམ་ལམ་དང་རྒྱ་ལམ་421 རྗེས་རྒྱ་ལམ་381 གྱི་འབྲེལ་མཐུད་ཐོག་ནས་ལམ་རྒྱུད་ཀྱི་གྲོང་མིའི་འགྲོ་སྐྱོད་ཆ་རྐྱེན་ལེགས་སུ་འགྲོ་རྒྱུ་མ་ཟད། འགྲོ་སྐྱོད་ནུས་པ་དང་ཞབས་ཞུའི་ཆུ་ཚད་མཐོ་རུ་འགྲོ་རྒྱུ་རེད་ཅེས་གསུངས་པ་རེད། ད་ཆ་ཉིང་ཁྲི་གྲོང་ཁྱེར་དུ་འགྲིམ་འགྲུལ་རྣམ་གྲངས་མང་པོ་ཞིག་ཚ་ཚ་འུར་འུར་ངང་བསྐྲུན་གྱི་ཡོད་པ་རེད། སྤོ་བོ་རྫོང་བྲག་སྐྱིད་ཤང་དུ། ཞིང་ཆེན་ལམ་གསུམ་ཀླད་ཀོར་གསུམ་ནས་རི་ཁ་གྲོང་ཚོའི་བར་གྱི་གཞུང་ལམ་བསྐྱར་སྐྲུན་དང་རྒྱས་སྐྲུན་ལས་གྲྭ་སྤེལ་ཡུལ་དུ་ལས་བྲེལ་གྱི་རྣམ་པས་ཁེངས་བཞིན་ཡོད་པ་རེད། ཞིང་ཆེན་ལམ་གསུམ་ཀླད་ཀོར་གསུམ་ནས་རི་ཁ་གྲོང་ཚོའི་བར་གྱི་གཞུང་ལམ་བསྐྱར་སྐྲུན་དང་རྒྱས་སྐྲུན་ལས་གྲྭའི་ལྟ་སྐུལ་དོ་དམ་པ་ཝང་ཏང་ཕང་གིས། ལམ་གཞིའི་ཞེང་ཚད་ལ་སྨི་4.5དང་། རླངས་འཁོར་བགྲོད་ལམ་གྱི་ཞེང་ཚད་ལ་སྨི་3.5ཡོད། མིག་སྔའི་ལས་གྲྭའི་བརྒྱ་ཆ་87ལེགས་གྲུབ་ཟིན་ཡོད། ད་ལོའི་ཟླ་6པའི་ཟླ་མཇུག་ཏུ་ལམ་ཐིག་ཧྲིལ་པོ་ལེགས་གྲུབ་ཐུབ་བཟོ་ཡོད་ཅེས་གསུངས་པ་རེད། དེ་སྔ་རི་ཁ་གྲོང་ཚོར་འགྲོ་ལམ་ཡག་པོ་མེད་པས་གྲོང་ཚོའི་འཕེལ་རྒྱས་ལ་འགོག་རྐྱེན་ཐེབས་ཀྱི་ཡོད་པར་བརྟེན། ཉིང་ཁྲི་གྲོང་ཁྱེར་གྱིས་མ་དངུལ་སྒོར་ཁྲི་5000ལྷག་བཏང་ནས་གཞི་འཛུགས་རྒྱས་སྐྲུན་བྱེད་ཀྱི་ཡོད་པ་རེད། ཞིང་ཆེན་ལམ་གསུམ་ཀླད་ཀོར་གསུམ་ནས་རི་ཁ་གྲོང་ཚོའི་བར་གྱི་གཞུང་ལམ་རྒྱ་ཆེའི་ལས་གྲྭའི་འགན་འཁུར་བ་ཝང་ཀྲི་ཅུན་གྱིས། གཞུང་ལམ་དེས་མང་ཚོགས་འགྲུལ་སྐྱོད་བྱ་རྒྱུར་སྟབས་བདེ་ཡོང་རྒྱུ་མ་ཟད། དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུར་ཡང་སྐུལ་འདེད་ཐེབས་རྒྱུ་རེད་ཅེས་གསུངས་པ་རེད། རྣམ་གྲངས་འཛུགས་སྐྲུན་བྱེད་རིང་ཨར་སྐྲུན་ཚན་པས་ཡུལ་དེ་གའི་མང་ཚོགས་ཀྱི་འཕྲུལ་འཁོར་ལེན་པ་དང་མང་ཚོགས་ལས་ཀར་བཅུག་ནས། ཁོང་ཚོའི་ཡོང་འབབ་མང་དུ་འགྲོ་རྒྱུར་མཐུན་རྐྱེན་བཞག་ཡོད་པ་རེད། སྤོ་བོ་རྫོང་བྲག་སྐྱིད་ཤང་རི་ཁ་གྲོང་ཚོའི་གྲོང་མི་ཚེ་རིང་དོན་གྲུབ་ཀྱིས་ན་ནིང་ཟླ་བ་5པ་ནས་འདི་གར་ལས་ཀར་ཡོང་བ་ཡིན། རང་ས་རང་ཡུལ་དུ་ཡོང་འབབ་གསོག་རྒྱུ་བྱུང་བ་དང་ཕ་ཡུལ་གྱི་གཞུང་ལམ་ལེགས་སུ་འགྲོ་བ་མཐོང་དུས་ཧ་ཅང་དགའ་པོ་འདུག་ཅེས་གསུངས་པ་རེད། ད་ལོ་ནི་ལོ་ལྔ་ཚན་15པའི་འགོ་ཚུགས་ལོ་ཡིན་པས། ཉིང་ཁྲི་གྲོང་ཁྱེར་གྱིས་རྒྱལ་ཁབ་རིམ་པའི་གཞུང་ལམ་དང་ཞིང་ཆེན་རིམ་པའི་གཞུང་ལམ་རྒྱ་སྐྱེད་དང་མཐའ་མཚམས་གཞུང་ལམ། གྲོང་གསེབ་གཞུང་ལམ། གཞི་ཁྱོན་སྒོ་དབྱེའི་སྔོན་སྤེལ་ཁུལ་གྱི་རྣམ་གྲངས། བདག་སྐྱོང་ལས་གྲྭ་བཅས་རྣམ་གྲངས་ཆེན་པོ་ལྔ་ལ་དམིགས་ཏེ། འགྲིམ་འགྲུལ་འཛུགས་སྐྲུན་ལས་གྲྭ་43ལ་གཅིག་གྱུར་འཆར་འགོད་ཐོག་ནས་སྐུལ་འདེད་བཏང་བ་དང་། ལོ་འཁོར་མོར་ཁྱོན་མ་དངུལ་སྒོར་དུང་ཕྱུར་58དང་ཁྲི་ཚོ་5600གཏོང་རྩིས་ཡོད་ཅིང་། ཟླ་བ་3པའི་ཟླ་མཇུག་བར་རྣམ་གྲངས་28འཁྲབ་གཞུང་བྱས་པར་མ་དངུལ་སྒོར་དུང་ཕྱུར་8དང་ཁྲི་ཚོ་2900བཏང་ཡོད་པ་རེད། ཉིང་ཁྲི་གྲོང་ཁྱེར་འགྲིམ་འགྲུལ་སྐྱེལ་འདྲེན་ཅུས་འཛུགས་སྐྲུན་དོ་དམ་ཁུལ་ཡི་ཁུལ་ཀྲང་གཞོན་པ་ཆིན་ཕེང་གིས། མིག་སྔར་ཉིང་ཁྲི་གྲོང་ཁྱེར་ཡོངས་ཀྱི་གཞུང་ལམ་འཛུགས་སྐྲུན་རྣམ་གྲངས་15དུས་ཚིགས་གཉིས་པ་དང་གསུམ་པར་གཅིག་རྗེས་གཉིས་མཐུད་ངང་སྐྲུན་འགོ་ཚུགས་རྒྱུ་ཡིན་པས། ང་ཚོས་ལྟ་སྐུལ་མཛུབ་ཁྲིད་དང་ཞིབ་བཤེར་བྱེད་ཤུགས་ཆེར་བཏང་ནས། རྣམ་གྲངས་ཀྱི་སྤུས་ཚད་ཚད་གཞི་ལོན་པ་དང་། བདེ་འཇགས་དང་ཁོར་ཡུག་སྲུང་སྐྱོང་གི་བྱ་ཐབས་གནད་ལ་འཁེལ་བ་བྱ་རྒྱུ་དང་། མང་ཚོགས་ཨར་སྐྲུན་ནང་ཞུགས་རྒྱུར་ཁྲིད་སྟོན་ཧུར་ཐག་བྱས་ཏེ། ཁོང་ཚོའི་ཡོང་འབབ་འཕར་ཐབས་བྱ་རྒྱུ་ཡིན་ཞེས་གསུངས་པ་རེད། དཔྱིད་ཀ་ཤར་བ་དང་གང་སར་སྐྱེ་སྟོབས་ཀྱི་དཔལ་འབར། ལྷོ་རི་བྱང་རི་སྔོ་ལྗང་ཅན་དུ་འགྱུར་བའི་ལས་གཞི་ཡིས་ལྷོ་ཁའི་དུམ་བུའི་རྣམ་གྲངས་ཁུལ་ཁག་ཏུ་དུས་ཚོད་དམ་འཛིན་གྱིས་ཤིང་འཛུགས་ལས་དོན་ཧུར་ཐག་སྤེལ་ནས། ཚན་རྩལ་ལ་བརྟེན་ཏེ་ས་ཁུལ་སྔོ་ལྗང་ཅན་དུ་འགྱུར་བ་དང་མང་ཚོགས་ཀྱི་ཡོང་འབབ་འཕར་སྣོན་ཡོང་རྒྱུར་དུས་གཅིག་ཏུ་སྐུལ་འདེད་བཏང་བས། གང་སར་སྐྱེ་སྟོབས་ཀྱི་དཔལ་འབར་བཞིན་ཡོད་པ་རེད། དཔྱིད་ཀྱི་དུས་བཟང་དེ་སྣེ་གདོང་ཆུས་ཀྱི་ཁང་སྟོང་རོང་དུ་ཕྱི་ལོ་2026ལོའི་ཤིང་འཛུགས་ནགས་བཟོ་དུས་མཚམས་གསུམ་པའི་རྣམ་གྲངས་འཛུགས་སྐྲུན་གྱི་ཨར་སྐྲུན་བྱེད་ཡུལ་དུ་ལས་བཟོ་པ་ཚོས་དུས་ཚོད་དམ་འཛིན་གྱིས་ཤིང་སོན་འཛུགས་ཀྱི་ཡོད་པ་རེད། ས་ཡུལ་དངོས་སུ་གང་སར་བྲེལ་འཚུབ་ཀྱི་རྣམ་པས་ཁེངས་ཤིང་། མི་མེད་གནམ་གྲུས་ཤིང་སོན་སོགས་དབོར་བ་དང་། ལས་བཟོ་པས་རང་འཁྲིའི་ལས་གནས་ཐོག་ཤིང་འཛུགས་ནགས་བཟོ་ཚད་གཞི་གཞིར་བཟུང་ས་ཁོད་སྙོམས་པ་དང་ས་རྒྱུ་ལེགས་སུ་གཏོང་བ། ལུད་རྒྱག་པ་སོགས་ཀྱི་ལས་དོན་བསྒྲུབས་ནས་འདེབས་འཛུགས་ཀྱི་བརྒྱུད་རིམ་ཚད་ལྡན་ཡོང་བ་བྱས་ཏེ། ཤིང་སོན་སོན་ཚད་ལ་འགན་ལེན་བྱེད་ཀྱི་ཡོད་པ་རེད། ཉེ་ཆར། ཧྲེན་ཙེ་འཛུགས་སྐྲུན་ལས་གཞི་ཚད་ཡོད་ཀུང་སིའི་རྣམ་གྲངས་ཀྱི་འགན་འཁུར་བ་རིན་རུས་ལུང་གིས། རྣམ་གྲངས་དེ་བརྒྱ་ཆ་70ལྷག་ཙམ་ཚར་སོང་། ལས་བཟོ་པ་138ཡོད། ཚང་མ་སྣེ་གདོང་ཆུས་ཀྱི་མང་ཚོགས་རེད། ང་ཚོས་མི་མེད་གནམ་གྲུ་བེད་སྤྱོད་བྱས་པ་དེ་རྟ་དྲེལ་ལ་བརྟེན་ནས་དངོས་ཟོག་དབོར་བ་ལས་ལས་སླ་བ་དང་མ་གནས་ལ་གྲོན་ཆུང་མང་པོ་ཐུབ་ཀྱི་འདུག་ཅེས་གསུངས་པ་རེད། ཚན་རྩལ་ལ་བརྟེན་པ་དེས་སྔོ་ལྗང་རྒྱ་སྐྱེད་དང་སྲུང་སྐྱོང་བྱེད་རྒྱུར་འགུག་ཤུགས་སྦྱིན་ཡོད་པ་རེད། ཟངས་རི་རྫོང་དོ་ནང་གྲོང་ཚོའི་ཁུལ་དུ། གཡང་གཟར་གྱི་རི་འདབས་སུ་མི་མེད་གནམ་གྲུས་ཤིང་སོན་དང་ལུད་སོགས་དབོར་བཞིན་ཡོད་པ་རེད། སྔོན་ནས་འཆར་འགོད་བྱས་པའི་ལམ་ཐིག་གཞིར་བཟུང་བརྟན་པོའི་ངང་ཁ་ཐོར་དུ་འཕུར་བས། དུས་ཐུང་སྐར་མ་ཁ་ཤས་ནང་དངོས་ཟོག་ཤིང་འཛུགས་ཁུལ་དུ་བསྐྱལ་ཐུབ་ཀྱི་ཡོད། དེའི་གོང་མི་ཤུགས་ལ་བརྟེན་ནས་ཤིང་སོན་དབོར་དགོས་ཀྱི་ཡོད་པས་ཆུ་ཚོད་ཕྱེད་ཀ་ཡན་འགོར་གྱི་ཡོད་པ་རེད། རོག་ཤང་ཞིང་ལུང་གྲོང་ཚོའི་གྲོང་མིས་གོ་སྐབས་དམ་འཛིན་བྱས་ཏེ་རང་འགུལ་ངང་མི་མེད་གནམ་གྲུ་ཉོས་ནས་དབོར་འདྲེན་ཁག་པའི་དཀའ་གནད་སེལ་ཡོད་པ་རེད། རང་ཅན་ད་ནུས་གནམ་གྲུ་ཉོས་དུས་བསམ་དུ་དུས་སོང་ཁ་སི་མེད་དེ། ད་མེད་ནུས་གནམ་པའི་ཧྲང་ནུས་སྟོན་འདོན་ཏེ་ཁྲི་10་ཙི་10་ཙི་དུས་བྱས་བྱས་བྱས་ཏེ་གནམ་གྲུ་ང་ཚོས་ཉོས་བྱས་ཡོང་འབབ་གནས་ཚུལ་ནུས་སུ་ན་ཡག་ནོ། མི་མེད་གནམ་གྲུ་བེད་སྤྱོད་བྱས་པ་དེས་ཤིང་སེར་དབོར་ཁག་པའི་གནད་དོན་ཐག་གཅོད་ཐུབ་པ་མ་ཟད། ས་གནས་དེ་གའི་ན་གཞོན་ཚོ་ལས་ཞུགས་ཀྱི་ལམ་བུ་གསར་པ་ཞིག་བྱུང་ཡོད་པ་རེད། རྡོ་ནག་གྲོང་ཚོའི་སློབ་ཆེན་སློབ་ཐོན་པ་ཕུར་བུ་ཚེ་རིང་གིས་རང་ཡུལ་དུ་སྔོ་ལྗང་ཅན་དུ་འགྱུར་བའི་རྣམ་གྲངས་འདི་ལྟ་བུ་ཡོད་པ་ཤེས་དུས། ལམ་སང་མི་མེད་གནམ་གྲུ་བཀོལ་སྤྱོད་བྱེད་པའི་ལག་རྩལ་སྦྱངས་ནས། ལག་རྩལ་བྱང་ཆུབ་པོ་གྱུར་རྗེས་མི་མེད་གནམ་གྲུ་བཀོལ་སྤྱོད་བྱེད་མཁན་དུ་གྱུར་ཡོད་པ་རེད། ཟམ་རི་རྫོང་རོང་ཤང་རྡོ་ནག་གྲོང་ཚོའི་སློབ་ཆེན་སློབ་ཐོན་པ་ཕུར་བུ་ཚེ་རིང་གིས། ངས་མི་མེད་གནམ་གྲུ་བཀོལ་སྤྱོད་བྱས་ནས་ཤིང་སོན་དང་ས་དབོར་གྱི་ཡོད། དེ་ནི་ལས་ཀ་བརྟན་པོ་ཞིག་རེད་འདུག་པས། ཉིན་རེར་སྒོར་300་ཡི་གླ་ཆ་ལེན་གྱི་ཡོད་ཙང་བློ་ཡིད་ཚིམ་པོ་འདུག་ཅེས་གསུངས་པ་རེད། མི་ཤུགས་ལ་བརྟེན་པ་ནས་མི་མེད་གནམ་གྲུ་དབོར་འདྲེན་བྱེད་པའི་བར་དང་། སྲོལ་རྒྱུན་གྱི་ལས་སྒྲུབ་བྱེད་ཐབས་ནས་ཚན་རྩལ་ལ་བརྟེན་པའི་བར། ལྷོ་རི་བྱང་རི་སྔོ་ལྗང་ཅན་དུ་འགྱུར་བའི་ལས་གཞི་ཕྱོགས་མང་པོའི་ཐད་ཤུགས་བརྒྱབ་ནས། ཚན་རིག་ལག་རྩལ་ལ་སྐུལ་འདེད་བཏང་སྟེ། ས་མཐོའི་ས་གཞི་ཆེན་མོའི་ཐོག་སྐྱེ་ཁམས་མངོན་དུ་གྱུར་པ་དང་། འབྱུང་འཕྲོད་འཕེལ་རྒྱས་ཀྱི་མཛེས་པའི་རྣམ་པ་ཞིག་གཏོད་བཞིན་ཡོད་པ་རེད། ཕྱི་ཚེས་16་ཉིན་ལྗོངས་ཏང་ཨུའི་ཧྲུའུ་ཅི་གཞོན་པ། ལྗོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཏང་ཙུའུ་ཧྲུའུ་ཅི་ཀྲུའུ་རེན་ཡན་ཅིན་ཧའེ་ཡིས། ལྗོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་ཏང་ཙུའུ་ཡི་རིག་གཞུང་སློབ་སྦྱོང་ལྟེ་བའི་ཚོགས་ཆུང་གི་2026་ལོའི་རྒྱལ་སྤྱིའི་སློབ་སྦྱོང་ཚོགས་འདུ་ཐེངས་གསུམ་པ་གཙོ་སྐྱོང་གནང་བ་རེད། ཁོང་གིས། ཞི་ཅིན་ཕིང་གི་དཔལ་འབྱོར་དགོངས་པ་དང་། ལྷག་པར་དུ་ཀྲུང་གོའི་ལུགས་ཀྱི་དེང་རབས་ཀྱི་སྐོར་ལ་སྤྱི་ཁྱབ་ཧྲུའུ་ཅིས་གནང་བའི་རྒྱས་བཤད་གལ་ཆེན་སློབ་སྦྱོང་དང་ལག་བསྟར་དོན་འཁྱོལ་གྱིས་ཡག་པོ་བྱས་ཏེ། སྤྱི་ཚོགས་རིང་ལུགས་དེང་རབས་ཀྱི་བོད་ལྗོངས་བསྐྲུན་ཐུབ་པར་བྱེད་པའི་ཆབ་སྲིད་དང་བསམ་བློ། བྱ་སྤྱོད་བཅས་ཀྱི་རང་རྟོགས་ཆེ་རུ་གཏོང་བ་དང་། བསམ་བློའི་སྟོབས་ཤུགས་ཆེན་པོར་ཚོར་བར་བྱས་ནས། དགོངས་པ་གསར་པ་སློབ་སྦྱོང་དང་དོན་འཁྱོལ་ཧུར་ཐག་བྱེད་པ། སློབ་སྦྱོང་ལ་བརྟེན་ནས་སྟོབས་དང་ནུས་པ་གཅིག་སྒྲིལ་དང་། དོན་འཁྱོལ་ལ་བརྟེན་ནས་སྒུལ་ཤུགས་འཕེལ་བར་བྱས་ཏེ། བསམ་བློར་ཞུན་བརྡར་དང་། ལག་ལེན་ལ་མཛུབ་ཁྲིད། ལས་ཀར་སྐུལ་འདེད་ཀྱིས་ཐོབ་པར་བྱེད་པ། བོད་ཀྱི་ལེགས་ཆར་གཞིགས་ནས་སྔར་སྲོལ་རྒྱུན་འཛིན་དང་། མ་འོངས་གསར་གཏོད་ཐོག་ནས་འཆར་གཞི་གསར་པ་འགོད་པ། ཏང་ཀྲུང་དབྱང་གི་ཐབས་ཇུས་བཀོད་སྒྲིག་དང་ལྗོངས་ཏང་ཨུད་ཀྱི་ལས་ཀའི་བླང་བྱ་གཞིར་བཟུང་། སྔར་ཤེས་དང་ལམ་བཤངས་གསར་གཏོད་བྱས་ནས། ཀྲུང་གོའི་ལུགས་ཀྱི་དེང་རབས་ཀྱི་བོད་ལྗོངས་ཀྱི་ལེ་ཚན་གསར་པ་ཧུར་ཐག་རྩོམ་པ། མི་དམངས་འཐུས་ཚོགས་ཀྱི་འགན་འཁྲི་ཕྲག་ཏུ་བཀུར་ཏེ། ཁྲིམས་ཀྱི་འགན་ནུས་བསྒྲུབས་ནས་རྒྱང་ལམ་གསར་པར་སྐྱོད་པ། ཁྲིམས་འཛུགས་དང་དེང་རབས་ཀྱི་འཛུགས་སྐྲུན་བྱ་རྒྱུ་གཉིས་འཆམ་མཐུན་ཡོང་བ་དང་། ལྟ་སྐུལ་དང་དེང་རབས་ཀྱི་འཛུགས་སྐྲུན་བྱ་རྒྱུར་འབྲེལ་མཐུད་དམ་ཟབ་ཡོང་བ་བྱས་ཏེ། འཐུས་མིས་དེང་རབས་ཀྱི་འཛུགས་སྐྲུན་ཐད་བློ་ཕུགས་གྲོས་འཆམ་བྱ་རྒྱུར་རྒྱབ་སྐྱོར་བྱེད་པ་བཅས་བྱེད་དགོས་ཞེས་གསུངས་པ་རེད། ཞུས་ཀྲེང་ཚང་དང་འཇམ་དཔལ་ཐང་མིང་ཡན་གྱིས་སློབ་སྦྱོང་ཚོགས་འདུར་ཞུགས་ཡོད་པ་རེད། རང་སྐྱོང་ལྗོངས་ཀྱིས་ཡང་དག་པའི་སྲིད་དོན་ལས་རྗེས་ལྟ་བ་འཛུགས་པ་དང་ལག་བསྟར་བྱེད་པའི་སློབ་སྦྱོང་སློབ་གསོའི་གཅིག་སྡུད་བཅོས་སྒྲིག་ལས་དོན་བཀོད་སྒྲིག་ཚོགས་འདུ་ཕྱི་ཚེས་17་ཉིན་འཚོགས་པ་དང་། ལྗོངས་ཏང་ཨུད་ཀྱི་རྒྱུན་ལས་ཨུ་ཡོན་རྩ་འཛུགས་པུའི་པུའུ་ཀྲང་ལའེ་ཅའོ་ཡིས་ཚོགས་འདུའི་ཐོག་གསུང་བཤད་གནང་བ་རེད། ཁོང་གིས། ལྗོངས་ཡོངས་ཀྱི་རིམ་ཁག་ཏང་རྩ་འཛུགས་ཀྱིས་རང་སྐྱོང་ལྗོངས་ཏང་ཨུད་ཀྱི་བཀོད་སྒྲིག་གཞིར་བཟུང་གནད་དོན་འཛིན་ཤུགས་འབུར་དུ་ཐོན་པ་དང་འགན་འཁྲི་ནན་དཀྲི་བྱས་ནས། བཅོས་སྒྲིག་མཐའ་གཅིག་ཏུ་བྱེད་པ་དང་རྩ་ལག་མཉམ་བཅོས་བྱ་རྒྱུར་མཐོང་ཆེན་བྱས་ཏེ། འབུར་ཐོན་གནད་དོན་བཅོས་སྒྲིག་དང་། དག་ཐེར་བྱ་རྒྱུར་དམ་འཛིན་བྱེད་ཁར། སློབ་སྦྱོང་སློབ་གསོའི་ཕན་འབྲས་དེ་ལོ་ལྔ་ཚན་གྱི་འཆར་གཞི་15་པའི་འགོ་ཡག་པོ་འཛུགས་པ་དང་། སྤྱི་ཚོགས་རིང་ལུགས་དེང་རབས་ཅན་གྱི་དཔལ་འབྱོར་གསར་པ་འཛུགས་སྐྲུན་བྱེད་པའི་སྟོབས་ཤུགས་ཆེན་པོ་འགྱུར་བ་བྱེད་དགོས་པའི་ནན་གསུངས་གནང་བ་རེད། ཉེ་དུས་རྒྱ་ལམ་31་གྱི་ལམ་རྒྱུད་དུ་རླངས་འཁོར་བརྡབ་པའི་ལས་འཛོལ་ཞིག་ཐོན་ཡོད་ཅིང་། རྩོད་པ་རྒྱག་རེས་དང་སྐྱོན་འཛུགས་བྱེད་རེས་གང་ཡང་མ་ཐོན་པར། དེ་ལས་ལྡོག་སྟེ་འགན་འཁུར་བ་དང་དུས་སེམས་བཟང་ཅན་གྱི་མི་སེམས་འགུལ་བའི་གཏམ་རྒྱུད་ཅིག་ཐོན་ཡོད་པ་རེད། བོད་རིགས་ཁ་ལོ་བས་རང་འགུལ་གྱིས་འགན་འཁུར་བ་དང་། ཡུལ་སྐོར་དུ་ཡོང་མཁན་གྱིས་བསམ་ཤེས་བྱེད་པ། ལས་སྒྲུབ་མི་དམངས་ཉེན་རྟོག་པས་གྱོང་གུན་གསབ་པ་བཅས་བྱས་པས། གངས་ལྗོངས་ས་མཐོར་མི་རིགས་མཐུན་སྒྲིལ་ཟབ་པའི་རྣམ་པ་བཟང་པོ་ཞིག་མངོན་ཡོད་པ་རེད། ཉེ་དུས་འཁོར་ཁྲིད་ཡུལ་སྐོར་བ་ཡན་ཡིན་ཧེ་དང་གྲོགས་པོ་ཚོ་མཉམ་དུ་རྒྱ་ལམ་31་བརྒྱུད་ཀྱི་ཆབ་མདོའི་སྨར་ཁམས་ལམ་མདོར་འབྱོར་སྐབས། ས་གནས་དེའི་འགྲུལ་མཐུད་འཁོར་ལོ་གཏོང་མཁན་བོད་རིགས་ཁ་ལོ་བ་ཞིག་དང་རླངས་འཁོར་བརྡབ་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ནི་ངེད་ཀྱི་ཅིག་ཐག་ཁྲ་ནི་ཅིག་ཟེར་ཅིག་བལྟས་ཡིན་ལ་ཨ་ནི་མ་རྒྱག་བྱུང་། ཨ་ནི་ཨ་མ་ཆུ་ཚན་གི་ཅིག་བལྟས་ཡིན་མི་སོང་ནི་མི་སོང་ནི་མ་འགའ་ཨ་མ་ཅིག་གོང་ས་གོ་ས་ནི་ཐོས་ཅིག་སང་ཆུ་རྒྱག་ཆར་ཆར་ཅིག་བལྟས་ཡིན་དེ་ནི་ག་ཅི་འགའ་ལ་མ་འགའ་ཨ་ནི་ཨོ་ཁོ་ལ་ཁྲུ་ཆ་དེ་ཁོ་ལ་དུ་ཕའི་ས་འོ་ཅི་ཡི་མི་གི་སེམས་པ་གི་ཚོར་སྣང་འདྲ། ཆབ་མདོ་གྲོང་ཁྱེར་སྨར་ཁམས་རྫོང་སྤྱི་བདེ་ཅུས་ཀྱི་མི་དམངས་ཉེན་རྟོག་པ་བཀྲ་ཤིས་དབང་འདུས་ཀྱིས། ལས་འཛོལ་ཐོན་ཡུལ་དུ་བསྐྱོད་ནས་བརྟག་དཔྱད་བྱས་རྗེས་ཕྱོགས་གཉིས་པོར་འགན་འདུག་བར་འདུམ་བྱས་རྗེས་ཕྱོགས་གཉིས་པོས་ཕན་ཚུན་སྐྱོན་འཛུགས་མ་བྱས་པར་བསམ་ཤེས་བྱས། ཅེས་གསུངས་པ་རེད། གཞུང་དྲང་བག་ཆགས་ཀྱི་བོད་རིགས་རྒན་ལགས་ཁོང་དང་འགན་འཁྲི་ནན་འཁུར་གྱི་མི་དམངས་ཉེན་རྟོག་པའི་བྱ་ལུགས་བྱེད་སྟངས་ལས། ཡན་ཡིན་ཧེ་དང་རོགས་པ་ཚོ་ཐོག་མར་དངངས་འཚབ་དང་སེམས་ཁྲལ་བྱུང་བ་ནས་རིམ་གྱིས་སེམས་འགུལ་ཚད་མེད་ཐེབས། ཆབ་མདོ་གྲོང་ཁྱེར་སྨར་ཁམས་རྫོང་སྤྱི་བདེ་ཅུས་ཀྱི་མི་དམངས་ཉེན་རྟོག་པ་བཀྲ་ཤིས་དབང་རྒྱལ་གྱིས་བོད་རིགས་རྒན་ལགས་དེའི་རླངས་འཁོར་ལ་སྐྱོན་ཕོག་མེད་ཀྱང་ཡན་ཡིན་ཧེ་ཡིས་རླངས་འཁོར་འཁོར་ལོ་བཟོ་བར་སྒོར་1400་སྤྲོད་དགོས་ཀྱི་འདུག་ཡིན་ན་ཡང་ཁོ་མོས་སྒོར་600་ལས་ལེན་མ་སོང་། ང་དང་རྒན་ལགས་ཁོང་གྲོས་བསྡུར་བྱེད་སྐབས་རྒན་གྱི་ཁྱིམ་ཚང་ཆ་རྐྱེན་ཡག་པོ་མེད་སྟབས་སྒོར་500་ལས་མི་འདུག་དེར་བརྟེན་ངས་སྒོར་100་སྤྲོད་རྒྱུའི་ཐག་བཅད་པ་ཡིན་ཞེས་གསུངས་པ་རེད། གནས་ཚུལ་དེའི་སྐོར་དྲ་བའི་ཐོག་བཏོན་རྗེས་དྲ་གྲོགས་མང་པོ་སེམས་འགུལ་ཐེབས་ཡོད་པ་རེད། ཡིན་ན་ཡང་དོན་དེའི་སྐོར་གླེང་སྐབས་མི་དམངས་ཉེན་རྟོག་པ་བཀྲ་ཤིས་དབང་འདུས་ཀྱི་སེམས་ནང་རང་གིས་བཙན་འཕྲོག་བྱས་པ་ཙམ་རེད། ཆབ་མདོ་གྲོང་ཁྱེར་སྨར་ཁམས་རྫོང་སྤྱི་བདེ་ཅུས་ཀྱི་མི་དམངས་ཉེན་རྟོག་པ་བཀྲ་ཤིས་དབང་རྒྱལ་གྱིས། སྒོ་རྒྱ་ཡི་འགག་དར་སེལ་ཐུབ་ན་ཡག་པོ་རེད་སྙམ་བྱུང་། ང་ཚོ་ཉིན་ལྟར་རྒྱ་ལམ་སྲུང་སྐྱོབ་ཀྱི་ཐོག་ལས་འགན་སྒྲུབ་པར་འགྲོ་གི་ཡོད། ལམ་ཤར་གཏོང་ཐུབ་པ་དང་འགྲུལ་པར་བདེ་འཇགས་བྱུང་ཚེ་ང་ཚོ་སེམས་སྐྱིད་པོ་འདུག་ཅེས་གསུངས་པ་རེད། རིན་ཆེན་གྲགས་པ་ནི་ཐེངས་འདིའི་ལས་འཛོལ་ཆུང་གྲས་དེའི་ནང་འགན་འཁུར་མཁན་གྱི་གྲས་ཤིག་ཡིན་པ་དང་། མ་གཞི་གནས་ཚུལ་དེ་ཐོན་ནས་ཉིན་ཁ་ཤས་ཕྱིན་ཟིན་ཡང་། ད་ལྟ་དེའི་སྐོར་གླེང་སྐབས་ཡུལ་སྐོར་བའི་བསམ་ཤེས་དང་མི་དམངས་ཉེན་རྟོག་པས་སེམས་བཟང་གནང་བ་དེས་ཁོང་ལ་སེམས་འགུལ་ཆེན་པོ་ཐེབས་ཡོད་པ་རེད། དཀའ་ངལ་ད་རུང་ཡོད་དེ། མི་མི་ལ་འཇིགས་དགོས་རྒྱུ་དེ་ནི་འཇིགས་འོ་དགོས། ནས་ཁ་ཡིན་ན་ལ་ང་ལ་དངུལ་མི་དགོས་ཟེར་གྱི་འདུག་རྗེས་མ་ལ་ངེད་ཀྱི་ཨ་ནི་མོ་ནང་ལ་འཕྲུལ་ཆས་རྒྱག་ལེ་འདྲ་སྦྱོང་ལེ་འདྲ་འོ་རྒྱུ་དེ་ལ་ཕལ་ཆེར་ཐག་གང་ཐག་འགྲིམ་འགྲུལ་ལས་འཛོལ་ཆུང་གྲས་ཤིག་ལས་མི་སེམས་འགུལ་བའི་གཏམ་རྒྱུད་ཅིག་ཐོན། ཀྲུང་གོའི་ཡུལ་སྐོར་ལམ་ཆེན་མཛེས་ཤོས་སུ་གྲགས་པའི་རྒྱ་ལམ་སྲུང་སྐྱོབ་ཀྱི་དེའི་ཐོག་མཛེས་ལྗོངས་ཁོ་ན་མིན་པར། དེ་ལས་ཀྱང་ལྷག་པ་ནི་ལམ་དེའི་རྒྱུད་ཀྱི་མི་རྣམས་ཀྱི་གཞན་ཕན་གྱི་ལྷག་བསམ་དེ་ཡིན། ཡུལ་སྐོར་བ་ལོ་ལགས་ཀྱིས་ཉེ་དུས་དྲ་ཐོག་ནས་གནས་ཚུལ་དེའི་སྐོར་གྱི་བརྙན་ཐུང་མང་པོ་མཐོང་བྱུང་། སེམས་འགུལ་ཡང་ཆེན་པོ་ཐེབས་བྱུང་། བོད་ཀྱི་ཡུལ་ལྗོངས་ཧ་ཅང་མཛེས་པོ་འདུག་དེ་ལས་མཛེས་པ་ནི་ཡུལ་དེའི་མི་རྣམས་ཀྱི་གཞན་ཕན་གྱི་ལྷག་བསམ་དེ་རེད་འདུག་ལྷན་རྒྱས་བོད་ལ་ཡུལ་སྐོར་དུ་ཕེབས་རྒྱུར་དགའ་བསུ་ཞུ་ཞེས་གསུངས་པ་རེད། གཤམ་ལ་གསར་འགྱུར་མདོར་བསྡུས་ཁག་ཅིག་གཟིགས་རོགས། ཉེ་དུས་གསར་འགོད་པས་རང་སྐྱོང་ལྗོངས་སློབ་གསོ་ཐིང་ནས་ཤེས་རྟོགས་བྱས་པར་གཞིགས་ན། 2025་ལོར་རང་ལྗོངས་ཀྱི་རིགས་ཁག་གི་རོགས་སྐྱོར་མ་དངུལ་སྒོར་དུང་ཕྱུར་53་དང་ཁྲི་ཚོ་6900་དོན་འཁྱོལ་བྱས་པར། སློབ་མ་མི་ཐེངས་ཁྲི་216་དང་6600་ལ་ཕན་པ་ཐོབ་ཡོད་པ་དང་། སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མར་རོགས་སྐྱོར་འགན་སྲུང་མ་ལག་ཅིག་བཙུགས་པ་དེས། ཁྱིམ་ཚང་གི་འཚོ་བར་དཀའ་ངལ་ཡོད་པའི་སློབ་མ་ཚོ་སློབ་གསོ་མྱོང་བའི་གོ་སྐབས་འགན་སྲུང་ནུས་ལྡན་ཐོབ་ཡོད་པ་རེད། ནག་ཆུ་གྲོང་ཁྱེར་གྱི་སྨན་བཅོས་འགན་སྲུང་ཞབས་ཞུ་ཧུར་ཐག་བསྒྲུབས་པས། སྨན་བཅོས་འགན་སྲུང་ནང་ཞུགས་མཁན་མང་ཚོགས་ཚོའི་ཐོབ་སྣང་དང་སྐྱིད་སྣང་། བདེ་འཇགས་སྣང་བ་བཅས་སྔར་བས་དོད་དུ་ཕྱིན་ཡོད་པ་རེད། གསར་འགོད་པས་ལྷ་ས་གྲོང་ཁྱེར་སྡོད་ཁང་འཛུགས་སྐྲུན་ཅུས་ནས་ཤེས་རྟོགས་བྱས་པར་གཞིགས་ན། ལྷ་ས་གྲོང་ཁྱེར་གྱི་སྡོད་ཁང་སྤྱི་གསོག་མ་དངུལ་ཐད་ཀྱི་སྲིད་ཇུས་ལེགས་སུ་བཏང་ཡོད་པ་དང་། སྲིད་ཇུས་གསར་པ་དེ་2026་ལོའི་ཕྱི་ཟླ་3་པ་ནས་འགོ་བཙུགས་ཏེ་དངོས་སུ་ལག་བསྟར་བྱ་རྒྱུ་ཡིན་ཞིང་། ལག་བསྟར་དུས་ཡུན་ལོ་2་ཡིན་པ་རེད། སྲིད་ཇུས་གསར་པ་དེའི་ནང་། དངུལ་བུན་གཏོང་ཚད་མཐོ་རུ་གཏོང་རྒྱུ་དང་དངུལ་བུན་ཐེངས་གྲངས་ཚད་བཀག་མེད་པར་བཟོ་རྒྱུ་སོགས་ཀྱི་ནང་དོན་ཚུད་ཡོད་པ་རེད། ཉེ་དུས་གོ་འཇོ་རྫོང་གིས་མང་ཚོགས་རང་བཞིན་གྱི་ཞིང་འཕྲུལ་རྩལ་ནུས་འགྲན་བསྡུར་སྐབས་གཉིས་པ་གཉེར་བ་དང་། ཤང་དང་གྲོང་རྡལ་ཁག་ནས་ཡོང་བའི་འགྲན་ཞུགས་པ་10་ལྷག་འགྲན་བསྡུར་ནང་ཞུགས་ཡོད་ཅིང་། ད་ཐེངས་ཀྱི་འགྲན་བསྡུར་བརྒྱུད་མང་ཚོགས་ཚོ་ཞིང་འཕྲུལ་ཡོ་ཆས་བཀོལ་སྤྱོད་བྱེད་པའི་ཆུ་ཚད་སྔར་བས་མཐོ་རུ་ཕྱིན་ནས། གོ་འཇོ་རྫོང་གི་ཚད་གཞི་མཐོ་བའི་ཞིང་ཁ་བཟོ་བ་དང་། ཞིང་ལས་དེང་རབས་ཅན་དུ་འགྱུར་རྒྱུར་འདེགས་སྐྱོར་ནུས་ལྡན་ཐོབ་རྒྱུ་ཡིན་པ་རེད། ཉེ་དུས་རྒྱ་ཚ་རྫོང་གིས་གཞི་རིམ་གྱི་རིག་གནས་དང་ཡུལ་སྐོར་གྱི་རྐང་འཛིན་པ་སྒྲིག་འཛུགས་བྱས་ཏེ། ཉིང་ཁྲིར་ཁྱད་ལྡན་ཞིབ་སྦྱོང་དང་སྤེལ་རེས་སྦྱོང་བརྡར་སྤྲད་པ་དང་། སྦྱོང་བརྡར་ནང་ཞུགས་མཁན་ཚོས་ཉིང་ཁྲིའི་རིག་གནས་ཁང་སོགས་ལ་ལྟ་སྐོར་བྱས་པ་མ་ཟད། ཉིང་ཁྲིའི་རིག་གནས་དང་ཡུལ་སྐོར་རྐང་འཛིན་པ་དང་ཉམས་མྱོང་སྤེལ་རེས་དང་ཞིབ་དཔྱད་བྱས་ཏེ། སྤྱི་པའི་རིག་གནས་ཁང་དོ་དམ་དང་། མང་ཚོགས་ཀྱི་རིག་གནས་བྱེད་སྒོ་སྒྲིག་འཛུགས། རིག་གནས་ཡུལ་སྐོར་མཉམ་འདྲེས་འཕེལ་རྒྱས་གཏོང་བ་སོགས་ཀྱི་ཉམས་མྱོང་བཟང་པོར་སློབ་སྦྱོང་ཞུས་ནས། གཞི་རིམ་གྱི་རིག་གནས་དང་ཡུལ་སྐོར་ལས་དོན་པ་ཚོ་སློབ་སྦྱོང་བྱ་རྒྱུ་དང་། རྒྱ་ཚའི་རིག་གནས་དང་ཡུལ་སྐོར་བྱ་སྤུས་དག་གོང་འཕེལ་ཡོང་བར་སྐུལ་འདེད་གཏོང་རྒྱུར་མཐུན་རྐྱེན་བསྐྲུན་ཡོད་པ་རེད། ཉེ་དུས་རྫ་ཡུལ་རྫོང་གིས་སྐབས་དང་པོའི་གནའ་ལམ་གྱ་ཡངས་ཞེས་པའི་ལོ་ཡི་རིག་གནས་རྩལ་ནུས་འགྲན་བསྡུར་གཉེར་བ་དང་། རྫ་ཡུལ་རོང་སྟོད་དང་རོང་སྨད་གྲོང་རྡལ་ནས་ཡོང་བའི་རུ་ཁག་10་ཡི་འགྲན་ཞུགས་པ་30་འགྲན་བསྡུར་ནང་ཞུགས་པ་དང་། འགྲན་བསྡུར་གཉེར་བ་དེས་ཇ་ཡི་སྒྱུ་རྩལ་ལ་དགའ་པོ་བྱེད་མཁན་ཚོ་ཉམས་མྱོང་སྤེལ་རེས་བྱ་རྒྱུར་ལས་སྟེགས་བཟང་པོ་ཞིག་བསྐྲུན་ཡོད་པ་རེད། གྲོགས་པོ་རྣམ་པ། ཐེངས་འདིའི་ཁམས་སྐད་གསར་འགྱུར་སྙན་སྒྲོན་ཞུས་ཚར། དེ་ལས་མང་བའི་གསར་འགྱུར་མཁྱེན་འདོད་ན་ཅོ་རི་དྲན་རྟེན་APP་ལ་གཟིགས་རོགས། ང་ཚོ་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།